བླ་མ་རྡོ་རྗེ་སེམས་དཔའ་སྒོམ་དུས། དང་པོ། རང་གི་སྤྱི་བོའི་གཙུག་གི་ནམ་མཁའ་ལ་ཧཱུྃ་ཡིག་དཀར་པོ་ཞིག་བསྒོམ། ཧཱུྃ་ཡིག་དེ་ཉིད་འོད་ཟེར་བཀྲག་མདངས་དང་ལྡན་པ་ཞིག་བསྒོམ། གཉིས་པ། ཧཱུྃ་ཡིག་དེ་ཉིད་གནས་གྱུར་ཏེ་བླ་མ་རྡོ་རྗེ་སེམས་དཔའི་སྐུར་གྱུར། བླ་མ་རྡོ་རྗེ་སེམས་དཔའ་འོད་ཟེར་བཀྲག་མདངས་དང་ལྡན་པ། དཔེར་ན་གངས་རི་ལ་ཉི་མ་ཤར་བ་ལྟར་གྱུར། གསུམ་པ། བླ་མ་རྡོ་རྗེ་སེམས་དཔའ་བྱིན་གྱིས་བརླབས་ནས་རང་གི་ལུས་དུ་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་དེ་དག་ནས། འོག་གི་ས་བརྐོས་པའི་མར་བཞག་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་དག་ཐམས་ཅད་ཀྱི་ལུས་ནང་སྡུག་བསྔལ་བག་ཆགས་དང་བཅས་པ་ཐམས་ཅད་དག་པར་བསམ་ནས་ཡིག་བརྒྱ་བཟླས། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པཱ་ལ་ཡ། བཛྲ་ས་ཏྭ་ཏེ་ནོ་པ། ཏི་ཁྲ་འབྲི་སྒྲོལ་མེད་པ་བ། སི་ཏོ་ཀ་ཡོ་མེད་པ་བ། སི་པོ་ཀ་ཡོ་མེད་པ་བ། ཨ་ནུ་རཀ་ཏོ་མེད་པ་བ། སརྦ་སིདྡྷི་མེ་ཏྲི་ཡ་ཙ། སརྦ་ཀརྨ་སུ་ཙར་མེ། ཙིརྟམ་ཤྲཱི་ཡཾ་ཀུ་རུ་ཧཱུྃ། ཧ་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 ཧོ་བྷ་ག་ཝན། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུ་ཙ། བཛྲ་བྷ་ཝ་མ་ཧཱ་ས་མ་ཡ་ས་ཏོ་ཨ། བཞི་བ། བླ་མ་རྡོ་རྗེ་སེམས་དཔའ་བྱིན་གྱིས་བརླབས་ནས་རང་གི་ལུས་དེ་ཉིད་ལས་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་དེ་དག་ནས་རང་གི་ལུས་དེ་ཉིད་ཕྱི་གསལ་ནང་གསལ་འོད་ཟེར་དང་ལྡན་པར་གྱུར་ནས། དཔེར་ན་གཤེར་མ་འོ་མས་གང་བ་ལྟར་བདུད་རྩི་གིས་སྐྱ་ལྟེམ་མེ་གང་། ལྔ་བ། རྡོ་རྗེ་སེམས་དཔའ་དེ་ཉིད་རང་གི་ལུས་ལ་ཐིམ་ནས། རང་དང་རྡོ་རྗེ་སེམས་དཔའ་གཉིས་དབྱེར་མ་མཆིས་པར་གྱུར། རང་ཡང་རྡོ་རྗེ་སེམས་དཔའི་སྐུར་གྱུར། དྲུག་པ། རང་གི་ལུས་དེ་ཉིད་ལས་འོད་ཟེར་དཀར་སེར་དམར་ལྗང་ལ་སོགས་པ་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་ཕྱོགས་བཅུའི་ཞིང་རབ་འབྱམས་སྲས་དང་བཅས་ཐམས་ཅད་ལ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཐུགས་མཉེས་པའི་མཆོད་པ་ཕུལ། བདུན་པ། ཕྱོགས་བཅུའི་ཞིང་རབ་འབྱམས་ལ་གནས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ནས། རང་ཉིད་ཀྱི་ལུས་དེ་ཉིད་ཕྱི་གསལ་ནང་གསལ་འོད་ཟེར་བཀྲག་མདངས་དང་ལྡན་པ་ཞིག་གྱུར། བརྒྱད་པ། རང་གི་ལུས་དེ་ཉིད་ལས་འོད་ཟེར་དཀར་སེར་དམར་ལྗང་ལ་སོགས་པ་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། དགུ་བ། རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་དེ་རྡོ་རྗེ་སེམས་དཔའི་སྐུར་གྱུར། དེ་ལྟ་བུར་གྱི་རྡོ་རྗེ་སེམས་དཔའ་དེ་དག་ཐམས་ཅད་ཀྱིས་ཨུ་དུ་རི་རི་སྒྲོག་པར་བསམ་ནས་ཡིག་བརྒྱ་བཟླས། ཨོཾ་བཛྲ་ས་ཏྭ་ཧཱུྃ། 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 དེ་ལྟ་བུར་གྱི་རྡོ་རྗེ་སེམས་དཔའ་མཐའ་དག་ཐམས་ཅད་དེ་རང་ལ་བསྡུས། རང་ཉིད་ཡང་ཨོཾ་བཛྲ་ས་ཏྭ་ཧཱུྃ་ཡིག་འབྲུ་ལྔ་པོ་ལ་གནས་གྱུར། ཨོཾ་བཛྲ་ལ་ཐིམ། བཛྲ་ས་ལ་ཐིམ། ས་ཏྭ་ལ་ཐིམ། ཏྭ་ཧཱུྃ་ལ་ཐིམ། ཧཱུྃ་ནཱ་ད་ལ་ཐིམ། ནཱ་ད་ཆུང་རུ་ཆུང་རུ་འགྲོ་ནས་མཐར་མི་དམིགས་པ་སྟོང་པའི་ཉིད་ཀྱི་དོན་ལ་རེ་ཞིག་ངལ་གསོ་བའོ། དགའ་བ། སྟོང་ཉིད། ཤེས་རབ། སྙིང་རྗེ། དེའི་ཤེས་དེ་དབྱེར་མ་མཆིས་པ་དེ་ཉིད། རྣམ་མཁྱེན་གྱི་སྤྱོད་ཡུལ་འམ་སངས་རྒྱས་ཀྱི་ཡེ་ཤེས་ཀུན་ཏུ་བཟང་པོ་གདོད་ནས་མ་མཆིས་པ་དེ་ཉིད་རེད། ད་དེ་ལྟ་བུར་གྱི་གནས་ལུགས་ཡང་དག་པའི་དེའི་ངང་ལ་མཉམ་པར་བཞག་དགོས་ནི་ཡིན་ན། དང་པོ་རང་ཉིད་མིག་ཡར་གདངས་ནས་མདུན་ལ་ཐད་ཀར་དུ་ལྟ། མིག་སྣ་རྩེ་ནས། མདུན་དུ་དངོས་པོ་དེ་དག་ལ་མ་ལྟ་བ་བྱས། བར་སྣང་གི་སྟོང་པ་དེ་ཉིད་ནང་ལ་སྟོང་པའི་གི་ངང་ལ་བཞག། དེ་ནས་སྟོང་པའི་ཉིད་ཀྱི་དོན་དེ་ཉིད་ནི་སྟོང་སང་ངེ་ཡོད་པ་དེའི་ངང་ལ་བཞག། སྟོང་པ་ཤར་ཆ་དུ་མ་འགྲོ་བ། གསལ་ཧྲིག་གེ་ཡོད་པ་ཅིག། གསལ་སྟོང་ཟུང་དུ་འཇུག་པ་སྟོང་སང་ངེ་ཧྲིག་གེ་གསལ་ལེ་ཡོད་པའི་དེའི་ངང་ལ་རེ་ཞིག་མཉམ་པར་བཞག། དེ་ནི་ཡེ་གདོད་མ་ནས་མ་འཁྲུལ་བའི་དོན་གྱི་གནས་ལུགས་ཡང་ཡིན་ལ། འབྲས་བུ་རྫོགས་པ་ཆེན་པོ་ཡང་དེ་ཡིན། 11པ། ད་སོ་སོ་གི་དེ་ལྟ་བུ་གི་སྟོང་པའི་ཉིད་ཀྱི་དོན་དེ་ཉིད་མཉམ་པར་བཞག་དཀའ་བའི་ཕྱིར་ན། རང་ཉིད་ཀྱི་སྤྱི་བོ་གཙུག་གི་ནམ་མཁའ་ལ་བླ་མ་རྡོ་རྗེ་སེམས་དཔའ་བཞུགས་ཡོད་སྙམ་པའི་མོས་པ་དང་བཅས་ཏེ་བསྐྱེད་རིམ་གྱི་ངང་དུ་མཉམ་པར་བཞག། 12པ། རང་ཉིད་རྡོ་རྗེ་སེམས་དཔའ་སྐུ་གྱུར། རྡོ་རྗེ་སེམས་དཔའ་དེ་ཉིད་བྱམས་སྙིང་རྗེ་དང་ལྡན་པའི་དབང་གིས་དེ་རང་ང་རང་གི་སྒོམ་ཉམས་ལེན་བྱེད། དེ་ལྟ་བུར་གྱི་བླ་མ་རྡོ་རྗེ་སེམས་དཔའ་སྒོམ་བཟླས་ལ་སོགས་པ་བྱས་པའི་གི་ཕན་ཡོན་དེ་དག་ཐམས་ཅད་དེ་མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེའི་དོན་དུ་བསྔོ་བསམ་ནས། སེམས་ཅན་ཐམས་ཅད་དེ་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་ནས་མྱུར་དུ་ལམ་ཆེན་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་སྙམ་པའི་མོས་པ་དང་བཅས་ཏེ་མཇུག་བསྔོ་བ་དམ་པ་ནི། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ་འགྲུབ་འགྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པའི་སྒོམ་བཟླས། དང་པོ། རང་གི་སྤྱི་བོའི་གཙུག་གི་ནམ་མཁར་ལ་མེ་ཏོག་པད་མ་ཞིག་བསྒོམ། དེའི་སྟེང་དུ་ཧྲཱིཿ་ཡིག་དཀར་པོ་ཞིག་བསྒོམ། ཧྲཱིཿ་ཡིག་དེ་ཉིད་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་བསྒོམ། གཉིས་པ། ཧྲཱིཿ་ཡིག་དེ་ཉིད་གནས་གྱུར་ཏེ་འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པའི་སྐུར་གྱུར། འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་དེ་ཉིད་སྐུ་ལས་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། གསུམ་པ། འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་ལ་སྐྱབས་སུ་འགྲོ་བའི་ཚུལ་དུ་སྤྱན་རས་གཟིགས་ཀྱི་སྐྱབས་འགྲོ་ལན་གསུམ་བརྗོད། ཇོ་བོ་ཁྱོད་ཀྱི་མ་སྐུ་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་འོད་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཇོ་བོ་ཁྱོད་ཀྱི་མ་སྐུ་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་འོད་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཇོ་བོ་ཁྱོད་ཀྱི་མ་སྐུ་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་འོད་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། བཞི་བ། འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་དེ་ཉིད་ཀྱིས་བྱིན་གྱིས་བརླབས་ནས་རང་གི་ལུས་དེ་ཉིད་ལས་ནད་གདོན་སྡིག་སྒྲིབ་ལ་སོགས་པ་རྐྱེན་ངན་བག་ཆགས་དང་བཅས་པ་ཐམས་ཅད་དེ་དག་པར་བསམ། ལྔ་བ། རང་གི་ལུས་དེ་ཉིད་ཕྱི་གསལ་ནང་གསལ་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། དྲུག་པ། འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་དེ་ཉིད་རང་གི་ལུས་ལ་ཐིམ་ནས། རང་དང་སྤྱན་རས་གཟིགས་གཉིས་དབྱེར་མེད་པར་གྱུར། རང་གི་ལུས་དེ་ཉིད་ཀྱང་འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པའི་སྐུར་གྱུར། བདུན་པ། རང་གི་ལུས་དེ་ཉིད་ལས་འོད་ཟེར་དཀར་སེར་དམར་ལྗང་མཐིང་ག་ལ་སོགས་པ་འཕྲོས་ནས་ཕྱོགས་བཅུའི་ཞིང་རབ་འབྱམས་ལ་གནས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ལ་མཆོད་པ་བླ་ན་མེད་པ་ཕུལ། བརྒྱད་པ། ཕྱོགས་བཅུའི་ཞིང་རབ་འབྱམས་ལ་གནས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ནས་རང་གི་ལུས་དེ་ཉིད་ཀྱང་འོད་ཟེར་བཀྲག་མདངས་དང་ལྡན་པ་ཞིག་གྱུར། དགུ་བ། རང་གི་ལུས་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། རིགས་དྲུག་གི་སེམས་ཅན་ཐམས་ཅད་དེ་སྤྱན་རས་གཟིགས་ཀྱི་སྐུར་གྱུར། དེ་ལྟ་བུ་རིགས་དྲུག་ལ་ཡོད་པའི་སྤྱན་རས་གཟིགས་དེ་དག་ཐམས་ཅད་ཀྱིས་གཟུངས་སྔགས་ཡི་གེ་དྲུག་མ་ཨུ་དུ་རུ་རུ་སྒྲོག་པར་བསམ་ནས་བཟླས། ཨོཾ་མ་ཎི་པདྨེ་ཧཱུྃ། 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 10་པ། དེ་ལྟ་བུ་རིགས་དྲུག་ལ་ཡོད་པའི་སྤྱན་རས་གཟིགས་དེ་དག་ཐམས་ཅད་དེ་སྤྱན་རས་གཟིགས་དོན་གྱི་གནས་ལུགས་ཀྱི་ངང་ལ་ཐིམ། 11། དོན་གྱི་གནས་ལུགས་དེ་ཉིད་རང་གི་ལུས་ལ་ཐིམ། 12། རང་གི་ལུས་དེ་ཉིད་གཟུངས་སྔགས་ཡི་གེ་དྲུག་མ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཡིག་འབྲུ་དྲུག་པོ་ལ་གནས་གྱུར། ཨོཾ། མ་ལ་ཐིམ། མ། ཎི་ལ་ཐིམ། ཎི། པད་ལ་ཐིམ། པད། མེ་ལ་ཐིམ། མེ། ཧཱུྃ་ལ་ཐིམ། ཧཱུྃ། ཧྲཱིཿ་ལ་ཐིམ། ཧྲཱིཿ་ནཱ་ད་ལ་ཐིམ། ནཱ་ད་ཆུང་རུ་ཆུང་རུ་འགྲོ་ནས་མི་དམིགས་པའི་སྟོང་པའི་ཉིད་ཀྱི་དོན་ལ་རེ་ཞིག་ངལ་གསོ་བའོ། ད་ང་ཚོས་སྟོང་ཉིད་སྒོམ་པའི་གནས་སྐབས་སུ་མིག་ཡར་ཕྱེ་ནས། མདུན་གྱི་དངོས་པོ་དེ་དག་ཐམས་ཅད་ལ་མ་ལྟ་བར། བར་གྱི་སྟོང་པ་ཉིད་ངང་ལ་གཟིགས་ནས། དགའ་བ། སྟོང་ཉིད། སྙིང་རྗེ། ཤེས་རབ། དེའི་བཞི་བོ་དེ་ཉིད་དོན་གྱི་གནས་ལུགས་ཡིན་པས་དེའི་ངང་ལ་རེ་ཞིག་ངལ་གསོ་བའོ། དེའི་ངང་ལ་ངལ་གསོ་དགོས་ན། སྟོང་སང་ངེ་གསལ་ལེ་ཧྲིག་གེ་ཡོད་པ་དེ་འཕགས་པ་སྤྱན་རས་གཟིགས་དོན་གྱི་གནས་ལུགས་ཡིན། དེའི་ངང་ལ་རེ་ཞིག་ངལ་གསོ་བའོ། 13་པ། གལ་སྲིད་དེ་ལྟ་བུར་གྱི་སྟོང་པའི་ཉིད་ཀྱི་དོན་དེ་ཉིད་ཧ་མི་གོ་མཁན་རྣམས་ནི། རང་གི་སྤྱི་བོའི་གཙུག་གི་ནམ་མཁར་ལ་འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་བཞུགས་ཡོད་སྙམ་མོས་པ་དང་བཅས་ཏེ་བསྒོམ། 14་པ། ད་ང་ཚོས་རང་གི་ལུས་དེ་ཉིད་འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པའི་སྐུར་གྱུར་ནས། སྤྱན་རས་གཟིགས་དེ་ཉིད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཡིན་པས། དེ་རིང་ང་ཚོས་སྒོམ་ཉམས་ལེན་བྱེད་རྒྱུ་དང་། དེ་ལྟ་བུར་གྱི་དགེ་བའི་རྩ་བ་འདི་དག་ཐམས་ཅད་དེ་མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་གི་དོན་དུ་བསྔོ་བསམ། མ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་དེ་བདེ་བ་དང་ལྡན། སྡུག་བསྔལ་དང་བྲལ་ནས་མྱུར་དུ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་སྙམ་པའི་ཀུན་སློང་དང་ཀུན་སྤྱོད་ལ་བསམ་པ་བླང་དོར་མ་ནོར་བའི་སྒོ་ནས་གཏན་ལ་ཕབ་ནས། ད་ང་ཚོས་མཇུག་བསྔོ་བ་དམ་པ་ནི། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་འགྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོ་ཡ། ད་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཡིན་ཟིན་ཏེ། ཁྱེད་རྣམ་པ་གི་ཉིན་ལྟར་དུ་མ་ཆད་པ་ཐུབ་ན་རབ་ཡིན། མགོན་པོ་འོད་དཔག་མེད་སྒོམ་བཟླས། དང་པོ། རང་གི་སྤྱི་བོའི་གཙུག་གི་ནམ་མཁའ་ལ་མེ་ཏོག་པདྨ་ཞིག་བསྒོམ། གཉིས་པ། མེ་ཏོག་པདྨ་དེའི་སྟེང་དུ་ཐིག་ལེ་དམར་པོ་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་བསྒོམ། གསུམ་པ། ཐིག་ལེ་དེ་ཉིད་གནས་གྱུར་ཏེ། མགོན་པོ་འོད་དཔག་མེད་སྐུར་གྱུར། བཞི་བ། ང་ཚོ་ཚང་མ་མཉམ་དུ་ངོ་མཚར་སངས་རྒྱས་ལན་གསུམ་བརྗོད། ཚར་དང་པོའི་སྐབས་སུ། ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་དག་ནས་སྐུ་རྡོ་རྗེའི་བྱིན་རླབས་ཞུགས་པར་བསམ་ནས་འདི། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡང་འདུལ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་ཆེན་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་གྱི་བྱ་བའི་ཞིང་ཁམས་འདི། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། དེར་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་ཏྲ་ཨ་བ་བོ་དྷི་ན་ཡེ་སྭཱ་ཧཱ། ལྔ་བ། ཚར་གཉིས་པའི་སྐབས་སུ། ངག་གི་ལས་དང་རླུང་གི་སྒྲིབ་པ་དག་ནས་གསུང་རྡོ་རྗེའི་བྱིན་རླབས་ཞུགས་པར་བསམ་ནས་འདི། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡང་འདུལ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་ཆེན་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདི། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། དེར་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་ཏྲ་ཡ་ཨ་བ་བོ་དྷི་ན་ཡེ་སྭཱ་ཧཱ། ཚར་གསུམ་པའི་སྐབས་སུ། ཐུགས་རྡོ་རྗེའི་བྱིན་རླབས་ཞུགས་ནས་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་པར་བསམ་ནས་འདི། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡང་འདུལ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་ཆེན་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདི། བདག་ཞིང་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། དེར་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་ཏྲ་ཡ་ཨ་བ་བོ་དྷི་ན་ཡེ་སྭཱ་ཧཱ། བདུན་པ། མགོན་པོ་འོད་དཔག་མེད་བྱིན་གྱིས་བརླབས་པའི་དབང་གིས་རང་གི་ལུས་དེ་ཉིད་ཕྱི་གསལ་ནང་གསལ་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། བརྒྱད་པ། མགོན་པོ་འོད་དཔག་མེད་དེ་ཉིད་རང་གི་ལུས་ལ་ཐིམ་ནས། རང་དང་མགོན་པོ་འོད་དཔག་མེད་གཉིས་དབྱེར་མེད་པར་གྱུར། རང་གི་ལུས་དེ་ཉིད་ཀྱང་མགོན་པོ་འོད་དཔག་མེད་སྐུར་གྱུར། དགུ་བ། རང་གི་ལུས་དེ་ཉིད་ལས་འོད་ཟེར་དཀར་སེར་དམར་ལྗང་མཐིང་ག་ལ་སོགས་པ་འཕྲོས་ནས་ཕྱོགས་བཅུའི་ཞིང་རབ་འབྱམས་ན་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་བླ་ན་མེད་པ་ ཕུལ་ནས། ཁོང་རྣམས་ལ་སྐྱབས་སུ་འགྲོ་བའི་ཚུལ་དུ་སྐྱབས་འགྲོ་ལན་གསུམ་བརྗོད། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། བཅུ་པ། ཕྱོགས་བཅུའི་ཞིང་རབ་འབྱམས་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ནས་རང་གི་ལུས་དེ་ཉིད་ལས་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། 11། རང་གི་ལུས་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། རིགས་དྲུག་གི་སེམས་ཅན་ཐམས་ཅད་དེ་མགོན་པོ་འོད་དཔག་མེད་ཀྱི་གྱུར། རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་དེ་མགོན་པོ་འོད་དཔག་མེད་ཀྱི་གྱུར་ནས་དེ་དག་ཐམས་ཅད་ཀྱིས་མགོན་པོ་འོད་དཔག་མེད་ཀྱི་སྙན་པ་ཨུ་དུ་རུ་རུ་སྒྲོག་པར་བསམ་ནས་བཟླས། ཨོཾ་ཨ་མི་དེ་ཝ་ཧྲཱིཿ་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 ཨོཾ་ཨ་མི་དེ་ཝ་ཧྲཱིཿ། 12། རིགས་དྲུག་ལ་ཡོད་པའི་མགོན་པོ་འོད་དཔག་མེད་དེ་དག་ཐམས་ཅད་དེ་རང་གི་ལུས་ལ་ཐིམ། 13 པ། རང་གི་ལུས་དེ་ཉིད་ཀྱང་ཨོཾ་ཨ་མི་དེ་ཝ་ཧྲཱིཿ་ཡིག་འབྲུ་དྲུག་པོ་གནས་གྱུར། ཨོཾ་ཨ་ལ་ཐིམ། ཨ་མི་ལ་ཐིམ། མི་དེ་ལ་ཐིམ། དེ་ཝ་ལ་ཐིམ། ཝ་ཧྲཱིཿ་ལ་ཐིམ། ཧྲཱིཿ་ནཱ་ད་ལ་ཐིམ། ནཱ་ད་ཇེ་ཆུང་ཇེ་ཆུང་ཇེ་ཆུང་རེ་ནས་མཐར་མི་དམིགས་པའི་སྟོང་པའི་ཉིད་ཀྱི་དོན་ལ་རེ་ཞིག་ངལ་གསོ་བ་ནི། རང་ཉིད་ཀྱི་མིག་དེ་ཉིད་ཡར་གདངས་ནས། མདུན་གྱི་དངོས་པོ་དེ་ཉིད་ལ་མ་ལྟ་བར་བར་གྱི་སྟོང་པ་ཉིད་ཀྱི་ངང་ལ་གཟིགས་ནས། དགའ་བ། སྟོང་ཉིད། སྙིང་རྗེ། ཤེས་རབ། དེ་བཞི་པོ་དེ་ཉིད་དབྱེར་མ་མཆིས་པའི་གི་སྟོང་སང་ངེ་དབྱིངས་འཕྲོས་ལས་གསལ་ལེ་ཧྲིག་གེ་ཡོད་པ་དེའི་ངང་ལ་རེ་ཞིག་མཉམ་པར་བཞག། འདི་ནི་མགོན་པོ་འོད་དཔག་མེད་དོན་གྱི་གནས་ལུགས་ཡིན་པ་ངོ་ཤེས་པར་གྱིས། དེ་ནས་14། གལ་སྲིད་དེ་ལྟ་བུར་གྱི་སྟོང་པ་ཉིད་ཀྱི་དོན་དེ་ཉིད་ངོ་མ་ཤེས་ན། རང་གི་སྤྱི་བོའི་གཙུག་གི་ནམ་མཁའ་ལ་མགོན་པོ་འོད་དཔག་མེད་མངོན་སུམ་དུ་བཞུགས་པར་སྙམ་ནས་བསྒོམ། 15། རང་ཉིད་ཀྱི་ལུས་དེ་ཉིད་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པའི་གི་མགོན་པོ་འོད་དཔག་མེད་ཀྱི་གྱུར་ནས། དེ་རིང་ང་ཚོས་སྒོམ་དང་ཉམས་ལེན་དང་ཁ་ཏོན་དགེ་སྦྱོར་བྱེད་པའི་གི་དགེ་བའི་རྩ་བ་འདི་དག་ཐམས་ཅད་དེ་མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བསྔོ། མ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་དེ་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་ནས། མྱུར་དུ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མཆོག་ཉིད་དུ་ཐོབ་པར་ཤོག་ཅིག་སྙམ་པའི་ཀུན་སློང་དང་ཀུན་སྤྱོད་ལ་སོགས་པ་བླང་དོར་མ་ནོར་བའི་སྒོ་ནས་གཏན་ལ་ཕབ་བསྡད་ཡིན། ད་ང་ཚོས་དེ་རིང་མཇུག་བསྔོ་བ་དམ་པ་ནི། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་བཅུ་ནོན་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་པདྨ་ཁ་བྱེ་སྟེ། ལུས་རྟེན་དེ་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན་པར་ཤོག། ཨོ་ཡ། ད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། འདི་ལྟ་བུའི་སྒོམ་བཟླས་འདི་ནི་ཉིན་རེ་ཚར་རེ་ཉམས་ལེན་བྱེད་ཐུབ་ན་རབ་ཡིན། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་སྒོམ་བཟླས། དང་པོ། རང་གི་སྤྱི་བོའི་གཙུག་གི་ནམ་མཁའ་ལ་མེ་ཏོག་པདྨ་ཞིག་བསྒོམ། གཉིས་པ། མེ་ཏོག་པདྨ་དེའི་སྟེང་དུ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་སྐུ་མངོན་སུམ་དུ་བཞུགས་པར་བསྒོམ། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དེ་ཉིད་ཀྱི་སྐུ་ལུས་ལས་འོད་ཟེར་བཀྲག་མདངས་དང་ལྡན་པ་ཞིག་བསྒོམ། གསུམ་པ། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དེ་ཉིད་ཀྱི་སྨིན་མཚམས་ནས་ཨོཾ་ཡིག་ཆུ་ཤེལ་ལྟར་འཚེར་བ་ལས་འོད་ཟེར་འཕྲོས་ནས། རང་གི་ལུས་ནས་ཞུགས། ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་དག་ནས་སྐུ་རྡོ་རྗེ་བྱིན་རླབས་ཞུགས་པར་བསམ་ནས། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་སྐྱབས་སུ་འགྲོ་བའི་ཚུལ་དུ་སྐྱབས་འགྲོ་ལན་གཅིག་བརྗོད།